ཤེས་དགོས་རེད། ལས་རྒྱུ་འབྲས་ཟེར་ནས་ཚེ་སྔ་ཕྱི་ཟེར་ནས་ཁས་ལེན་གི་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། ད་འདིར་གི་འོ་དེ་ཚོ་འཁྱོག་བཤད་ལོག་བཤད་དེ་རྒྱུ་མ་རེད། མི་ཤེས་དགོས་རེད། ལས་རྒྱུ་འབྲས་ཟེར་ནས་ཚེ་སྔ་ཕྱི་ཟེར་ནས་ཁས་ལེན་གི་ཡོད་ན། ཨ་ནི་གཏམ་ངོ་ཚ་ཟེར་ནས་དེ་འདྲས་ཁས་ལེན་གི་ཡོད་ན་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། དེ་ག་རང་རེད་ད། རོགས་བྱེད་ཟེར་གི་ད་ཕྱིར་འཐེན་ནོ་ང་ཡིན། བརྙན་ཐུང་དུ་བཟོ་ས་ཚོགས་པ་འདི་ནང་ནས་བོད་པའི་བུ་རང་བཙན་ཟེར་ཉིན་འདུག་འོ་དེ་གི་བཟོས་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་བེད་སྤྱོད་བཏང་ནས་དེ་ཡུ་ཊུབ་ནང་བཞག་ནས་འོ་དེ་ཅི་བཞག་ཡོད་རེད། དེ་བཟོ་ཡ་དེ་འགྲིག་གི་མི་འདུག་ཨ་ནི་ད་ག་རེ་བྱེད་དགོས་ཡོད་ན་བོད་གཞུང་དང་སྲིད་སྐྱོང་ལ་ད་བར་དུ་བོད་པའི་བུ་ཁ་བཏང་ནས་འགྲོ་བ་རེད། ཡིན་ན་ད་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་བེད་སྤྱོད་བཏང་ཡག་གི་དུས་ཚོད་དེ་བོད་པའི་བུ་སླེབས་ཚར་བ་རེད། དེ་ཡིན་པ་སོང་ཙང་ཚོགས་པ་འདི་ནང་ནས་ཕུད་དགོས་པའི་གནས་སྟངས་དེ་ཡང་དེ་རེད། དེ་ཡི་དེ་གི་དེ་བཏང་མ་འོང་རོགས་ཆེས་བཞག་ཡོད་ད། ཁྱེད་ཚོ་གི་རིགས་དེ་ལ་སྐྱིད་སྡུག་ཡོད་མ་རེད། ངོ་ཚ་ཡོད་མ་རེད། སྒེར་སྡུག་ཡོད་མ་རེད། འདབ་ཤི་ཡོད་མ་རེད། ལས་འབྲས་ཡོད་མ་རེད། ག་རེ་ཡིན་ན་བྱེད་ཐུབ་ཉིན་དེ་ཁྱེད་ཚོ་རིགས་དེ་ཆགས་བསྡད་ཡོད་རེད་ད། བོད་པའི་བུ་འདྲ་བོ་དེ་ཚོ་ཟ་ཡ་རིག་ན་ཤི་ཡ་མི་སྐྲག་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་ཅིག་མོ་རྫི་སྐར་མ་ཟིག་ཡུ་ཊུབ་ནས་རག་ཡག་ཆེད་དུ། ད་འདྲ་དང་མི་འདྲ་ལས་ནས། བསོད་ནམས་ཁྲོ་རིན་ཁྲོ་འདྲ་བོ་དང་བོད་པའི་བུ་འདྲ་བོ་དང་དེ་ཚོ་གི། ད་མགོ་ནས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་འདབས་ནས། ད་མི་མང་དཀྱུས་མ་དེ་དག་སྐད་འཕྲིན་སྒང་སྐད་ཆ་བཤད་རྒྱུ་ཡན་ཆད་དུ་ཡུ་ཊུབ་ནང་བཞག་ནས། དེ་ལ་ཡུ་ཊུབ་ཀྱི་ཁྱབ་བསྒྲགས་ཟིག་བརྒྱབ། དེ་ཅི་ཡོང་དུས་ད་དེ་ཚོ་ཚང་མ་ཡུ་ཊུབ་བཙོང་ནས་མོ་རྫི་སྐར་མ་མོ་རྫ་ཕི་རྫ་ཟིག་ད། འོ་དེ་འདྲའི་སོགས་ཡག་གནས་སྟངས་དེ་འདྲའི་ཆགས་བསྡད་རེད། དེ་དུས་འདི་ན་མར་ཀི་རོགས་ཞེས་ཞུ་གི་ཡོད། བཀའ་དྲིན་ཆེ།